བདེ་ལེགས་སུ་གྱུར་ཅིག། བདག་ཅག་དེང་འདིར་ཟ་བ་འཛོམས་པ་ལ་བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས་འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཞེས་མཆོད་པར་བརྗོད་དེ། དེ་ཡང་མོ་བཟང་དང་རྩིས་བཟང་མཐུན་པའི་གཉེན་དོན་བཟང་པོ། འབྱུང་བ་དང་སྤར་ཁ་མཐུན་པའི་གཉེན་དོན་བཟང་པོ། ལོ་སྐར་དང་སྨེ་བ་མཐུན་པའི་གཉེན་དོན་བཟང་པོ། གོང་ཕ་དང་བླ་མའི་བཀའ་ལུང་མཐུན་པ། བར་ཕ་དང་ཨ་མའི་བཀའ་དྲིན་མཐུན་པ། འོ་བུ་དང་བུ་མོ་གཉིས་ཀྱི་མཛའ་བརྩེ་མཐུན་པ་སྟེ་མཐུན་པ་གསུམ་གྱི་རྟེན་འབྲེལ་འགྲིག་པའི་མག་གསར་སྐལ་བཟང་ཚེ་འཕེལ་ལགས་དང་བག་གསར་བདེ་ཆེན་ཆོས་འཛོམས་གཉིས་ཀྱིས། བཀྲ་ཤིས་གཉེན་སྟོན་དེ་ད་ལྟ་དངོས་སུ་འགོ་བཙུགས་ཏེ་མག་གསར་དང་བག་གསར་གཉིས་བཀྲ་ཤིས་གཉེན་སྟོན་འདིའི་ཐོག་ལ་དངོས་སུ་གདན་འདྲེན་ཞུ་རྒྱུ་ཡིན། ས་ཐག་ཐག་གི་དགའ་བསུ་གནང་ཤོག་ར། ཐུགས་རྗེ་ཆེ། ལགས་སོ། ཀ་ཀ་སོ་སོ་ལྷ་རྒྱལ་ལོ། ཀ་ཀ་ལྷ་ཡི་འབོད་པ་རེད། སོ་སོ་སྙིང་གི་འབོད་པ་རེད། ཅེས་མདོ་སྟོད་དགའ་སྟོན་དགྲ་ཚོགས་ཕུ་བོ་ཆེ། རིགས་བཟང་པོའི་མི་རྒྱལ་ཁྲི་སེང་ཆེན་རྗེ། ནོར་བུ་དགྲ་འདུལ་དཀའ་ཐུབ་ཕོ་ཉར་རྗེ། གསོལ་ལོ་མཆོད་དོ་བསམ་དོན་ཀུན་འགྲུབ་མཛོད། སོ་བདུན་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཅན། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། རེད། བཀྲ་ཤིས་ལྷ་མོ་བརྒྱད་ཀྱིས་བཀྲ་ཤིས་པར་གྱུར་ཅིག། འཇིག་རྟེན་སྐྱོང་བ་བརྒྱད་ཀྱིས་དགེ་ལེགས་འབྱུང་བར་གྱུར་ཅིག། བྱང་ཆུབ་སེམས་དཔའ་བརྒྱད་ཀྱིས་ཕུན་ཚོགས་ཐོབ་པར་གྱུར་ཅིག། བདེ་བར་གཤེགས་པ་བརྒྱད་ཀྱིས་དངོས་གྲུབ་འགྲུབ་པར་གྱུར་ཅིག། བདེ་གཤེགས་སྨན་བླ་མཆེད་བརྒྱད་ཀྱིས་ནད་གདོན་ཞི་བར་གྱུར་ཅིག། གྲུབ་པའི་གར་ཚིག་བརྒྱད་ཀྱིས་བར་ཆད་ཞི་བར་གྱུར་ཅིག། སྟེང་ན་བཞུགས་པའི་ལྷ་དང་ལྷ་མོ། བར་ན་བཞུགས་པའི་གཉེན་དང་ཝེར་མ། ས་ལ་ཚོགས་པའི་ཁྲོམ་ཆེན་ལྷན་རྒྱས་ཚོས། སྐྱེ་མེད་ཁྲ་ཆུང་གི་ཁྲ་གོ་རེར་ཡར་ལ་ཅིག་གཟིགས་མཛོད་དང་། ད་ལོ་རྣ་བ་ཡི་སྙན་སྣ་ངར་ཚུར་ལ་ཅིག་གསན་མཛོད་དང་། སྐུ་སྐྱིད་པོ་ཡོད་པ་ཧུར་ཧུར་ཅིག་མཛོད་དང་། ཐུགས་བྲེལ་མོ་ཡོད་པ་དེ་དེ་ཞིག་གནང་དང་། ཞལ་འཛུམ་པར་གྱུར་ནས། ཡར་ལ་ཅིག་འཁོར་དང་། སྙིང་ད་ལོ་འདི་པ་དེ་དེ་ན་ཡར་ས་རེ་ཡར་ས་རེ་མཛོད་དང་། དེ་ཡང་ནམ་མཁར་བཀྲ་ཤིས་འཇའ་ཚོན་གྱི་གུར་ཁྱིམ་ཕུབ་པ། ཉི་འོད་སོ་བརྒྱར་འཕྲོས། ས་གཞི་ལ་གུར་ཁྱིམ་གྱིས་ཕུབ་ཞིང་། ཡང་ན་ཁ་བ་གངས་དཀར་པོ་དེ་ལྷབ་ལྷབ་ཏུ་ས་གཞི་ཐོག་ལ་འཕྲོས་པའི་རྟེན་འབྲེལ་འགྲིག་སོང་བ་དང་། ས་ལ་འབྱུང་བཞིའི་དུས་ཚོད་ཀྱི་དུས་ཚོད་བཟང་། འབྲུ་དྲུག་སྙེ་མའི་མགོ་ལྕོག་ལྡེམ་སེ་ལྡེམ། རེད། ཞིང་པ་མི་མང་ཚོ་གདོང་ལ་འཛུམ་གྱིས་ཁེངས་ཤིང་འབྲུ་མཛོད་འདྲ་ཡི་སོ་བར་ཁེངས། འབྲོག་པ་མི་མང་ཚོ་གདོང་ལ་འཛུམ་གྱིས་ཁེངས་ཤིང་རྟ་ནོར་ལུག་གསུམ་གྱི་འཕེལ་ཁ་རབ་ཏུ་རྒྱས། བར་ལ་ཕྱི་ནང་རྟེན་འབྲེལ་གྱི་གཉེན་སྟོན་བཟང་། ཉེ་ཤ་འདི་གསུམ་མཉམ་དུ་འཛོམས། བཟང་གསུམ་རྟེན་འབྲེལ་གྱི་ལེགས་ཚོགས་གཡང་དུ་འཁྱིལ་ཞིང་། བཀྲ་ཤིས་དགེ་མཚན་གྱི་སྣང་བའི་སོ་ཀུན་ཁྱབ་ཅིང་། བདེ་ལེགས་ཕན་བདེའི་གྲུ་ཆར་དུས་ཀུན་ཏུ་འཇོ་བའི་བཀྲ་ཤིས་དུས་བཟང་གི་ཉིན་མོ་འདིར། རེད་ཡ། བཀྲ་ཤིས་པའི་གཉེན་སྟོན་ལ་དཀར་སོ་ལྷ་རྣམས་དགའ་བའི་ཚེ་ཡི་དངོས་གྲུབ་སྩོལ། བདེ་ལེགས་ཀྱི་གཉེན་སྟོན་ལ་འོ་སོ་ཀླུ་རྣམས་དགྱེས་པའི་ནོར་གྱི་བང་མཛོད་སྩོལ། ཕུན་སུམ་ཚོགས་པའི་གཉེན་སྟོན་ལ་བར་སོ་མི་རྣམས་སྤྲོ་བའི་སྙན་གྲགས་ཀྱི་ཚོགས་མཐའ་རྒྱས། ཕུན་སུམ་གཡང་འཁྱིལ་གྱི་གཉེན་སྟོན་ལ་རང་སོ་ཉེ་འབྲེལ་རྣམས་མཉམ་དུ་འཛོམས་པའི་དགའ་བདེའི་ཡོ་ལང་དཔལ་གྱིས་ཁེངས། རྟེན་འབྲེལ་རང་འགྲིག་གི་གཉེན་སྟོན་འདི་ལ། རེད། ད་ཁ་པ་དགུང་གི་ཉི་མ་འདྲ་བ། རྡོ་ཤོར་དཔའ་བོ་མག་གསར་སྐལ་བཟང་ཚེ་བརྟན་ཁོང་དང་། རེད་ཡ། སྨན་བུ་མོ་མཚོ་ཁ་མེ་ཏོག་འདྲ་ལས་སྤྱིར་བཟའ་བག་གསར་བདེ་ཆེན་ཆོས་འཛོམས་གཉིས་ཀྱི། བཀྲ་ཤིས་རྟེན་འབྲེལ་གྱི་གཉེན་གྱི་སྒོ་མོ་དེ་ཡང་ད་ལྟ་འདི་ནས་ལེགས་པར་ཕྱེ་བ་ན། གནས་འཛམ་བུ་གླིང་གི་ཤར་ཕྱོགས་དེ་ན། ཡུལ་གངས་ཅན་བོད་ཀྱི་ལྷོ་ལྗོངས་དེ་ན། ཆུ་བཞི་སྒང་དྲུག་གི་ངོ་མཚར་འོད་སྟོང་འབར་བའི་གནས་མཆོག་ཆུ་བོ་རྨ་འབྲི་རྫ་གསུམ་ནི་ལྷུང་ལྷུང་གར་གྱི་ལམ་ཕྲན་ཁ་རྩེ་སེ་ཡི་རིན་འགྱུར་གསེར་གྱི་རྒྱ་མཚོ་གཡས་སུ་འཁྱིལ་བ། ཕུན་ཚོགས་སྡེ་བཞི་ལང་ཚོ་དགུང་དུ་བསྙེགས་པ། ལུགས་འཛོམས་གསེར་གྱི་འཁོར་ལོ་ཕྱོགས་བཞིར་ཁྱབ་པ། སའི་ཁོར་ཡུག་ལ་བཀྲ་ཤིས་པའི་ཟིན་ཆགས་པ། ནང་སྐྱེ་འགྲོ་ལ་དགེ་མཚན་གྱི་དཔལ་འབར་བ། མི་མཐུན་པའི་འཐབ་རྩོད་ཡོངས་སུ་ཞི་ཞིང་། མཐུན་པ་སྤུན་གྱི་ལྟ་བུ་མཐུན་སྒྲིལ་གྱི་དམ་ཚིག་གཙང་ས། མི་འགྱུར་བུ་མོ་ཐུགས་བཞེད་ནས་བཀྲ་ཤིས། འགྱུར་བ་རྣམ་ཐོས་སྲས་ལྟར་རྒྱུ་ནོར་གྱི་ལོངས་སྤྱོད་རྒྱས་ས། མི་དགེ་བའི་ས་བཅུ་གཏིང་ནས་སྤངས་ཤིང་། དགེ་བཅུ་འབྱོར་བཅུ་ཚང་བའི་དགོན་སྡེ་སྐྱིད་ཀྱི་ཞིང་ཁམས་ནས། ཁམས་ཀྱི་རྡོ་ཆེན་གསུམ། དེ་ཡང་སྒ་སྐྱེ་དགུ་མདོ་དང་། བྱ་དར་རྩེ་མདོ་དང་། ཁམས་ཆབ་མདོ་ཞེས་ཁམས་ཀྱི་རྡོ་ཆེན་གསུམ་གྱི་ཡ་གྱལ་ལས་ཁམས་ཆབ་མདོ་རུ་ཆེན་ར་ཚ་ཁ། དེ་ཡང་རི་མཐོ་དམར་པོའི་གླུ་གར་ཁང་དུ་ནམ་མཁར་བཀྲ་ཤིས་འཇའ་ཚོན་གྱི་གུར་ཆེན་ཕུབ་པ། བར་སྣང་བཀྲ་ཤིས་རྫས་བརྒྱད་ཀྱིས་མཛེས་པར་བརྒྱན་པ། ས་གཞི་བཀྲ་ཤིས་མེ་ཏོག་གི་ཐང་མར་བརྡལ་བའི་གཉེན་སྟོན་བཟང་པོ། མོ་བཟང་དང་རྩིས་བཟང་མཐུན་པའི་གཉེན་སྟོན་བཟང་པོ། འབྱུང་བ་དང་སྤར་ཁ་མཐུན་པའི་གཉེན་སྟོན་བཟང་པོ། ལོ་སྐོར་དང་སྨེ་བ་མཐུན་པའི་གཉེན་སྟོན་བཟང་པོ། བཟང་གསུམ་གྱི་རྟེན་འབྲེལ་འགྲིག་ལེགས་གསུམ་གྱི་འབྲས་བུ་སྨིན། ཕུན་སུམ་གྱི་ས་ཡང་འཁོར་བའི་གཡང་ཁྱིམ་ཉི་ཟླ་ཁ་སྤྲོད་གཉིས། ཉི་ཟླ་དཀར་པོ་ཁ་སྦྱོར། ཁྱིམ་བཟང་པོ་བདེ་སྐྱིད་སུམ་འཛོམས། སུམ་འཛོམས་གཡང་གི་དཀྱིལ་འཁོར་འདི་ནས། གོང་ལྷ་དང་བླ་མ་བཀའ་ལུང་མཐུན་པ། བར་ཕ་དང་ཨ་མ་བཀའ་གྲོས་མཐུན་པ། འོག་བུ་དང་བུ་མོ་གཉིས་ཀྱི་མཛའ་བརྩེ་མཐུན་པ་སྟེ། མཐུན་པ་གསུམ་གྱི་རྟེན་འབྲེལ་འགྲིག་པའི་གཡང་ཁྱིམ་ཁག་གཉིས། བློ་སེམས་གཅིག་ཏུ་མཐུན་ཞིང་མཛའ་སེམས་གཏིང་དུ་སྦྲེལ་ཏེ། ཕན་ཚུན་གཉེན་ཚན་དུ་བཟུང་ཞིང་ཉེ་ཚན་དུ་འབྲེལ་བའི་གཉེན་སྟོན་ནོར་བུའི་ཆ་བྱད། ཉེ་དང་ཉེ་རུ་མཐུད། སྲིད་ཚེ་བའི་ཨ་ལོང་བཞིན་དུ་གཉེན་དང་གཉེན་དུ་སྦྲེལ་ཏེ། འཇིག་རྟེན་སྲིད་པའི་ལོ་རྒྱུས་འདི་མ་ཟད།